བཀའ་བློན་འོས་འདེམས་ཡིག་ཆ་ཨང་17པ། བཀའ་བློན་འོས་མི་གི་གྲོས་འཆར་འདོན་གནང་མཁན་དཔལ་ལྡན་སྲིད་སྐྱོང་མཆོག། དཔལ་ལྡན་ཚོགས་གཙོ་མཆོག། བཙན་བྱོལ་བོད་མིའི་བཅའ་ཁྲིམས་དོན་ཚན་21པའི་དགོངས་དོན། སྲིད་སྐྱོང་གིས་རང་གི་བཀའ་ཤག་ལྷན་ཚོགས་སུ་བཀའ་བློན་ཇི་དགོས་ཀྱི་མི་འགྲོའི་མིང་དང་ལོ་རྒྱུས། སྤྱི་འཐུས་ལྷན་ཚོགས་སུ་འབུལ་དགོས་པ་ལྟར། ཕྲན་གྱི་བཀའ་ཤག་ཏུ་བཀའ་བློན་ཁ་སྐོང་དུ་མཚན་དང་ལོ་རྒྱུས་འབུལ་རྒྱུ་གཤམ་གསལ། དང་པོ། མིང་སྟོབས་རྒྱལ་ཚེ་རིང་། གཉིས་པ། སྐྱེས་ལོ་1955 སྤྱི་ཟླ་7པའི་ཚེས་1བྱས། གསུམ་པ། དཔྱ་དེབ་ཨང་IN156་131། བཞི་པ། ད་ལྟའི་སྡོད་གནས་རྡ་ས་གངས་སྐྱིད། ལྔ་པ། ད་ལྟའི་འཚོ་ཐབས་བཀའ་དྲུང་ལས་ཐོག། དཔལ་ལྡན་སྲིད་སྐྱོང་མཆོག་གིས་འོས་མི་འདོན་བཞག་པ་འདི་སྤྱི་མོས་ཀྱི་ཐོག་ནས་ག་རེ་བཏང་པ་ཡིན་ན་དགག་བྱ་ཡོད་དམ་མེད། སྤྱི་འཐུས་ཟླ་བ་ཕུན་སྐྱིད་ལགས། ད་ལྟ་དེ་བཀའ་བློན་འོས་མི་ཕེབས་བསྡད་པ་དེ་ཡིན་ན་གི་ངའི་བློ་ཐུག་གི་གྲོགས་པོ་ཡིན། ཡིན་ནའི་གི་གང་ལྟར་བརྒྱུད་རིམ་གཅིག་དང་འགྲོ་སྟངས་གཅིག་གི་ཐོག་ནས་གང་ལྟར་ལྟ་གྲུབ་ཅིག་ཟིན་པའི་ཐོག་ནས་དགག་པ་མཐའ་གཅིག་ཏུ་ཞུ་གི་ཡོད། འགྲོ་སྟངས་འགྲོ་ལུགས་བྱས་བྱས་དགག་པ་ཞུས་པ་རེད། དེ་ཡིན་ན་ཡང་འོས་འཕེན་པའི་སྐབས་ལ་ཐག་ཉེ་བའི་གྲོགས་པོ་ཤེས་འཇོན་གཉིས་ལྡན་ཡིན་པ། གོང་ས་མཆོག་བཀའ་དགོངས་གཞིར་བཟུང་ལྷག་བསམ་རྣམ་དག་ཐོག་ནས་ཕྱག་ལས་གནང་མཁན་ཡིན་དུས་སྐབས་ལ། འོས་འཕེན་ཚར་བའི་གཞུག་གུ་ལ་གཞི་རྩའི་སྤྱི་མོས་རང་ཐོག་ནས་འགྲོ་ཡག་གི་རེ་བ་ཞུ་གི་ཡོད། འོས་གྲངས་ཀ་བརྒྱབ་ཚར་བའི་གཞུག་གུ་ལ་ཨ་ནི་ངས་ཞུ་མ་དགོས་པ་བྱས། ཁོང་ད་ལོ་40ལྷག་ཙམ་རིང་སྲི་ཞུ་བ་ལས་བྱེད་གནང་བྱས་ཞབས་ཕྱི་ཞུ་མཁན་གཅིག་ད་འདི་ལས་ལྷག་ལྷག་བསམ་འཇོན་ཐང་གང་ཅིའི་ཐད་ནས་ཡིན་པ་ཡིན་ན་ཡང་ཐོགས་པ་མེད་པ་མི་གཅིག་ཡིན་དུས་སྐབས་ལ་ཚང་མས་ཀྱིས་རྒྱབ་སྐྱོར་གནང་རོགས་གནང་ཞེས་རེ་འདུན་ཞུ་ཡིན། ཐུགས་རྗེ་གནང་། འོས་ཤོག་བཀྲམ་རོགས་གནང་། བརྒྱ་ཆ་50ལོངས་པ་ལ་སྤྱི་འཐུས་21དང་གྲངས་ཆུང་50འདི་ཆགས་ཀྱི་ཡོད་རེད། འོས། མི་འོས། འོས། སྟོང་པ། གཉིས་ཆ་ལ་བརྒྱབ་མི་འདུག་འོས། འོས། རྩིས་མེད་རེད་ཤག་འོས་དང་མ་འོས་གཉིས་ཆ་ནང་ལ་བཏགས་འདུག་མི་འོས། འོས། སྤྱི་འཐུས་ལྷན་ཚོགས་ཀྱིས་ཐག་གཅོད་བྱེད་པའི་སྐབས་ལ། གྲངས་ཆུང་དེ་བརྩི་ཡ་མེད་ལབ་ཡོད་རེད། དེ་རེད་ཙང་གྲངས་ཆུང་མ་བརྩིས་པ་ཡིན་ན་21ཆགས་འགྲོ་གི་རེད། དེ་ཙང་འོས་པ་དེ་21བྱས། མ་འོས་པ་དེ་18བྱས། སྟོང་པ་གཉིས། རྩིས་མེད་གཅིག་འདི་ཆགས་འདུག་དེ་ཙང་བཀའ་བློན་ལ་འདེམས་ཐོན་བྱུང་བ་ཡིན། སྤྱིར་བཏང་ད་ངས་ལྷན་རྒྱས་ད་རོབ་ཙམ་ད་ཧ་གོ་གི་རེད། ད་ཅིག་མི་ཚེ་དང་པོ་ཐོག་མ་སློབ་གྲྭ་ཐོན་པ་ནས་བྱས་རྗེས་རེད་པ། ཨ་ནི་དང་པོའི་གི་ད་སོ་སོའི་གི་ཆོད་སེམས་འདི་ད་བརྟན་པོ་བཟོ་དགོས་རེད་པ། དེ་འདྲས་བྱས་རྗེས་གང་ལྟར་དེ་ནས་བྱས་རྗེས་ད་73ནས་བྱས་རྗེས་འགོ་བཙུགས་ནས་ད་ལྟ་བར་ལ་ཡ་ཕལ་ཆེར་ལོ་ད་འདུག་སྤྱི་པའི་ལས་ཀ་བྱས་རྗེས་གང་ལྟར་མི་ཚེ་ཧྲིལ་པོ་ཟེར་དགོས་རེད། 44ལྷག་ཙམ་ཞིག་དེ་འདྲ་ཞིག་འགྲོ་གི་འདུག་བ། བྱས་ཙང་ད་དེ་འདྲ་ཡིན་དུས་གང་ད་ད་ལྟ་ད་རིང་འདི་གཅིག་ག་རེ་ཟེར་རྩ་བའི་གི་ད་ལྟ་ང་ད་བཀའ་བློན་ལ་ཡར་འདུག་བྱས་རྗེས་དཔལ་ལྡན་སྲིད་སྐྱོང་མཆོག་གིས་ཨ་ནི་མུ་མཐུད་བྱས་འདུག་ཕྱག་ལས་གནང་དགོས་རེད་ཟེར་ནས་ཐུགས་རེ་གནང་བ་རེད། དེ་གནང་ཡས་ཀྱི་གནད་འགག་འདྲ་བོ་ག་རེ་ཟེར་དུས་ད་སྤྱི་བཏང་གི་ང་འདི་ནས་ཕྱི་ཟླ་དྲུག་པའི་གི་ཟླ་མཇུག་ནས་བྱས་རྗེས་ཨ་ནི། ད་ང་ཚོའི་རྒས་ཡོལ་ཕར་འགྱངས་ཀྱི་ལོ་བཞི་ཡོད་རེད་པ། དེ་མཐའ་མ་དེ་རེད། དེ་རྫོགས་འགྲོ་གི་ཡོད་རེད། བྱས་ཙང་ཨ་ནི་ཡང་དེའི་མཚམས་ནས་ཨ་ནི་རང་བཞིན་གྱི་རྒས་ཡོལ་འགྲོ་དགོས་ཡས་ཀྱི་གནས་སྟངས་དེ་འདྲས་ཕྱིན་དུས་སྒང་ལ་ཨ་ནི་ད་ད་ལྟ་བཀའ་ཤག་སྐབས་15དབུ་འཛུགས་སྐབས་ནས་བྱས་ནས་ཨ་ནི་བཀའ་དྲུང་ལ་ཡ་བསྐོ་བཞག་གནང་བ་རེད། ཨ་ནི་འདུག་བྱས་ནས་ཕྱག་ལས་མཉམ་པོ་ལ་ཡ་འདུག་ཞབས་ཕྱི་ཞུས་ཡོད་རེད། ཨ་ནི་དེ་འདྲས་ཡིན་དུས་སྒང་ལ་ད་བཀའ་ཤག་སྐབས་15དེ་མཉམ་པོ་ལ་ཡ་གཅིག་ཕར་ཕྱག་ལས་དེ་མུ་མཐུད་བྱས་ཕར་འཁྱོལ་བ་ཅིག་ཨ་ནི་འདུག་གནང་གི་འདུག་ཟེར་བྱས་ཨ་ནི་ཁོང་སྲིད་སྐྱོང་གིས་དེ་འདྲས་བྱས་ནས་བཀའ་ཕེབས་སོང་། འདི་ཡིན་དུས་སྒང་ལ་ཡ་ད་ཅིག་སོ་སོ་ལ་ཡ་ཆ་མཚོན་པ་ཡིན་ནའི་ད་ད་ལྟ་བར་ལ་ཡ་ཅིག་སྤྱི་པ་ཁོ་རའི་ཐོག་ལ་འདུག་ཞབས་ཕྱི་ཞུས་བསྡད་པ་རེད། ད་ལོ་གཉིས་མ་གཏོགས་ཡོད་མ་རེད། དེ་འདྲས་ཀྱི་ཆ་ནས་ཡ་ཅིག་གི་ད་ འདུག་བྱས་བྱས་ག་རེ་ཟེར་དགོས་རེད། ཁས་ལེན་འདྲ་བོ་ཞུས་ཀྱི་འདུག་ཟེར་རེད། ཨ་ནི་ད་རིང་མིན་དེ་ཨ་ནི་བོད་མི་མང་སྤྱི་འཐུས་ལྷན་ཚོགས་ནས་ཡ་ཨ་ནི་མང་མོས་ཐོག་ནས་ཡ་འདུག་བྱས་བྱས། དཔལ་ལྡན་སྲིད་སྐྱོང་མཆོག་གིས་འོས་གཞི་བཏོན་པ་དེ་ལ་ཡ་ཨ་ནི་རྒྱབ་སྐྱོར་གནང་དེ་བྱས་པ་དེ་ལ་ཡ་ཨ་ནི་ཚང་མ་ལོག་ལ་ཡ་ཨ་ནི་ད་རིང་འདིར་ང་ཚོའི་གི་གསར་འགྱུར་འདི་བརྒྱུད་བྱས་ཨ་ནི་ཚང་མ་ལོག་ལ་ཡ་ཨ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡས་དང་། ཨ་ནི་ཅིག་ང་རའི་ངོས་ནས་ད་ཅིག་གང་ཡོང་ཅི་ཡོང་ཅིག་རེད་པ། དེ་འདྲ་བྱས་ཅིག་དེ་ཞབས་ཕྱི་ཞུ་ཡས་ཡིན། ད་སྤྱི་བཏང་གི་ད་ལྟ་ཁྱེད་རང་གིས་ང་ལ་འདི་གསུངས་པར་ཚོར་བ་ག་འདྲ་ཞིག་འདུག་ཚོར་བ་དེ་ང་ཞེ་པོ་ཞེ་པོ་གི་འདི་འདྲ་ཞིག་གང་ཡང་མི་འདུག་ག་རེ་ཟེར་ན་ད་ལས་ཀ་འདི་ང་གཞུང་གི་ལས་ཀ་འདི་གི་ནང་ལ་ཡ་འཛུལ་ནས་ད་སྔས་མ་ཅིག་གི་ཨ་རི་ལ་1000་ཐམ་པ་འགྲོ་རེད། དེ་འདྲའི་སྐབས་ལ་ལས་བྱེད་ཁོངས་ནས་གོ་སྐབས་བྱུང་ཡོད་རེད། ཅིག་རེད། ད་མང་པོ་ཅིག་གང་ལྟར་བློས་བཏང་དེ་བྱས་མི་བྱས་བྱས་ཁོ་རང་རང་གི་སྒྲིག་འཛུགས་ད་ག་རང་གི་ལས་ཀའི་ནང་ལ་ཡ་དང་པོ་ནས་རེད། ཨ་ནི་སེམས་ཐག་བཅད་ཅིག་འཛུལ་བསྡད་རྒྱུ་མི་ཅིག་ཡིན་དུས་གང་ལ་ཨ་ནི་ད་སྒྲིག་འཛུགས་ད་ག་རང་གི་ད་ད་ལྟ་མིང་ཅིག་ད་བཀའ་བློན་དང་བཀའ་དྲུང་གི་ད་ཁོ་ཅིག་མིང་ཅིག་འདུག་བྱས་བྱས་རྣམ་གྲངས་འདྲ་བོ་རེད། ཨ་ནི་ད་ག་ནང་བཞིན་དབྱེ་བའི་གི་ཐོག་ནས་ཡ་འདུག་བྱས་བྱས་ད་བཀའ་བློན་ལ་ཡ་ཅིག་སླེབས་པ་རེད། ཨ་ནི་དེའི་གི་ཅིག་ད་མི་བཀའ་བློན་གི་ལས་འགན་དེ་ཡང་ཁོ་ར་ཁོ་ར་ཅིག་ནམ་རྒྱུན་དྲུང་ཆེ་དང་བཀའ་དྲུང་དང་དེ་ཚོའི་ལས་ཀ་དང་མ་འདྲ་བའི་གི་ཡང་ཁོ་ར་ཁོ་ར་ཅིག་འགྲོ་སྟངས་ཅིག་ཡོད་རེད། ཨ་ནི་དེ་ཚོའི་ཐོག་ལ་ཅིག་ང་རའི་འདུག་གང་ཡོང་ཅི་ཡོང་འདྲ་བོ་ཅིག་ཞུ་ཡས་ཀྱི་རེད་པ། འོ་འདི་འདྲས་བྱས་ནས་ཡིན། ཨ་ནི་ཅིག་ཞེ་པོ་འདི་འདྲས་ཀྱི་ཡང་ཅིག་དཔེ་འདི་ང་དགའ་ཚོར་ཆེན་པོ་ཞེ་པོ་འདི་འདྲས་ཀྱི་དམིགས་བསལ་གང་ཡང་དེ་མི་འདུག་ད་མི་དཔལ་ལྡན་སྲིད་སྐྱོང་གི་ཕྱོགས་ནས་ཡང་ཐུགས་རེ་གནང་བ་རེད། འདི་ཡིན་དུས་གང་ལ་སོ་སོའི་ངོས་ནས་ཧུར་ཐག་པར་ཐག་འདུག་བྱས་ནས་ཞུ་ཡས་རེད་པ། འོ་འདི་ཞུ་ཡས་ཡིན། ཨ་ནི་ལྷན་རྒྱས་ཚང་མ་ལ་ཡ་ཐུགས་རྗེ་ཆེ་གནང་ཞུ་ཡས་ཡིན་ལགས། སྐུ་ངོ་ད་ལྟ་ལྷན་ཁང་ག་རེ་ཡིན་མིན་ད་ལྟ་དེ་སྐུ་ངོ་སྲིད་སྐྱོང་གི་དྲི་བ་གལ་ཆེ། ད་ལྟ་འདི་ཐག་གཅོད་བྱུང་ཡོད་མ་རེད། ད་ད་ལྟ་སྔོན་ལ་ཡ་བཀའ་བློན་གྱི་ལས་ཁུར་ཞུ་ཡས་ལ་ཡ་སྔོན་ལ་ཡ་དམ་འབུལ་འདི་བྱེད་དགོས་རེད་པ། ཨ་ནི་དམ་འབུལ་གྱི་ཚད་ཆ་དང་འདི་གྱད་འདི་གཏན་འཁེལ་ཅིག་བྱས་སོང་ན་ཨ་ནི་དེའི་རྗེས་ནས་མ་ཨ་ནི་ད་དཔལ་ལྡན་སྲིད་སྐྱོང་རེད། ཨ་ནི་བཀའ་བློན་ཕྱག་རོགས་གཞན་པ་ཚོ་ཡོད་རེད། ཨ་ནི་དེའི་ཐོག་ནས་ཡ་ལས་བགོས་ཅིག་མ་གཏོགས་གཏན་འཁེལ་ཡོང་གི་རེད་བསམ་གྱི་འདུག་ལགས། སྐུ་ངོ་དང་པོ་བཀའ་བློན་འདི་ནང་ཡ་ད་སྲིད་སྐྱོང་འོས་མི་ནང་འདི་ཞུ་དགོས་སོང་དུས་ད་ཁོང་རང་གི་ད་ལྟ་བར་དུ་ཕྱག་ལས་ཉམས་མྱོང་རེད། འདི་འདྲས་ཀྱི་ཐོག་ནས་ཁྱེད་རང་ལྷན་ཁང་འདི་འདྲས་ཅིག་བྱེད་ན་ཡག་པོ་རེད་གསུང་ཡ་དེ་ནང་མོལ་གང་བྱུང་ཡོད་ན་ཅིག་བཀའ་མོལ་བྱུང་ཡོད་ན། འདི་འདྲས་ཁེལ་གི་མེད། ད་ལྟ་ཁེལ་གི་མེད། ད་ཁ་སང་ག་རེ་ཟེར་ན་ད་ལྟ་ཁོང་སྲིད་སྐྱོང་གི་འདི་བཀའ་གནང་ཡ་དེ་འདི་འདྲས་ཀྱི་ཅིག་གི་ད་ག་རེ་ཟེར་དགོས་རེད། ཅིག་ཡུན་རིང་པོ་འདྲ་བོ་ཅིག་ནས་ཡ་དེ་འདྲས་གང་ཡང་མ་རེད། ཨ་ནི་ཁ་ཅིག་ད་ད་ལྟ་གྲོས་ཚོགས་མ་ཚུགས་ཅིག་ཨ་ནི་དེ་འདྲས་ཅིག་སྔོན་ནས་ཡ་ད་ཅིག་ག་རེ་ཟེར་དུས་ཕྱི་ཟླ་6་པ་ནས་ད་ང་དེ་འབྲེལ་ཡོད་དེ་ཕར་འགྱངས་བྱས་ཡོད་མ་རེད་པ། དེ་འདྲས་བྱེད་དུས་ཨ་ནི་ལས་ཀ་དེ་མུ་མཐུད་ནས་མ་འདུག་བྱས་ནས་བྱེད་ཐུབ་པ་ཡིན་ན་ཡག་པོ་འདུག་བྱས་བྱས་དེ་འདྲས་བྱས་ནས་ཐུགས་རེ་གནང་པ་གནང་སྟངས་འདྲ་བོ་དེ་རྒྱུ་མཚན་འདུག་སེ་རེད་ལགས། བཅའ་ཁྲིམས་དོན་ཚན་83་པ་ད་ལྟ་ཚོགས་འདུ་འགྲོ་ལུགས་རེད། ལས་དོན་བྱེད་ཕྱོགས་ཀྱི་བརྒྱ་ཆ་83་ཀྱི་འདིའི་ནང་ལོགས་86་གི་འདི་ནང་འཁོད་བྱས་པ་ཡིན་ན། ཨ་ནི་50%་ལས་མི་ཉུང་བ་གསུང་གི་འདུག་ཨ། ད་21་འདི་གནང་པ་ཡིན་ན་ཡང་བརྒྱ་ཆ་50་ངོ་ཡོད་ཀྱི་བརྒྱ་ཆ་50་དེ་ལས་ཉུང་བ་ཆགས་ཀྱི་ཡོད་མ་རེད་པས། དེ་ཅིག་གང་ཞུ། ཉུང་བ་ཆགས་པ་50་ལས་མ་ཉུང་བ་ཟེར་ན་ཟིན་མེད་དེ་50་ལ་ཟིན་དགོས་རེད། དེ་ཙང་50་ནས་ཡར་ཡོད་ད་50་གཙོ་བོར་འཛིན་པའི་ཐོག་ནས་ཨ་ནི་ཡར་ག་ཚོད་ཡིན་ནའི་འགྲིག་གི་རེད། དེ་ཙང་བརྒྱ་ཆ་50་འདི་བྱེད་དུས་ཙམ་པ་21་སླེབས་འདུག་ཨ། གྲངས་ཆུང་ཟེར་ཡ་ཡོད་མ་རེད། དེ་རེད། དེ་འདྲས་ཀྱི་བརྒྱ་ཆ་ཞིག་སླེབས་ཡིན་ན། གྲངས་ཆུང་དེ་འདྲས་ཚང་གི་མི་འདུག་སྟེ་བྱེད་དགོས་ཀྱི་མ་རེད་ཟེར་ཁོ་བཅའ་ཁྲིམས་ནང་ལ་གསལ་པོ་ཡོད་རེད། ཡིན་ནའི་ཁོང་དེ་ངོ་ཡོད་དེ་43་ཆགས་འདུག་གོ་43་ཆགས་དུས་དེ་གི་བརྒྱ་ཆ་50་མང་ང་དེ་22་ཆགས་ངེས་འདུག་ཆགས་ཀྱི་མ་རེད། ཆགས་ཀྱི་མ་རེད། 21་དང་གྲངས་ཆུང་ཚང་ཚང་50་ཡོད་རེད། དེ་ཙང་གྲངས་ཆུང་བརྩི་དགོས་ཀྱི་མ་རེད་ཟེར་དུས་ཙམ་པ་21་ཏག་ཏག་བྱེད་དགོས་རེད། བརྒྱ་ཆ་50།